ད་ཁྱོད་ཚོས་བསམ་ན་སྒོར་མོ་དུང་ཕྱུར་མང་པོ་ཡོད་ཚར་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་རེད་པ། ཡོད་མ་རེད། སེམས་སྟོང་པ་རེད་པ། སྟོང་པ་ཉིད་རེད་པ། དེ་ཡིན་དུས་གང་ཡང་ཡོད་མ་རེད། ད་བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པ་དེ། དེ་ནི་ད་དེ་ལག་ལེན་བསྟར་བའི་སྐབས་སུ་ལ། ད་ལག་ལེན་བསྟར་རྒྱུ་ཆོས་བསམ་གྱིས་མི་ཁྱབ་པ་རེད། ཆོས་ཀྱི་ཕུང་པོ་84000་ལ་སོགས་པ་བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཡང་། ཁྱེད་རང་ཚོ་གིས་ང་ལ་བཛྲ་གུ་རུ་གི་ལུང་དང་མ་ཎི་གི་ལུང་འདོན་ཟེར་ལབ་གི་འདུག་ག། དེ་བཛྲ་གུ་རུ་དང་མ་ཎི་གཉིས་འདོན་བསྡད་ན་འགྲིག་བསྡད་ཡོད་རེད་ཁྱེད་རང་ཚོ། སྐྱབས་འགྲོ་གཅིག་འདོན། སེམས་བསྐྱེད་གཅིག་འདོན། བཛྲ་གུ་རུ་གཅིག་འདོན། མ་ཎི་གཅིག་འདོན། དེ་གི་མཐའ་ལ་བསྔོ་བ་སྨོན་ལམ་གཅིག་བྱས་ན་དེ་གི་འགྲིག་བསྡད་ཡོད། ད་དེ་སྒང་ལ་སྒྲོལ་མ་འདྲ་པོ། བདེ་སྨོན་འདྲ་པོ། ཚེ་མདོ་གཟུངས་འདྲ་པོ། འོ་དེ་ཚོ་དེ་ནི་ཐར་མདོ་འདྲ་པོ་དེ་ཚོ་འདོན་ཤེས་ཀྱི་ཡོད་ན་འདོན་དགོས་རེད། འདོན་ཤེས་ཀྱི་མི་འདུག་དུས་ཚོད་མི་འདུག་ན་མ་ཎི་འདོན་ཡག་དང་བཛྲ་གུ་རུ་འདོན་ཡག་གི་དུས་ཚོད་ད་ཚང་མ་ལ་ཡོད་རེད་པ། དེང་སང་མི་གང་ག་དེ་མོ་བེལ་ཆུང་ཆུང་དེ་ཟེར་ཉིན་གང་ལྟ་ཡག་གི་དུས་ཚོད་འདུག་ག། དེ་འདྲ་མོ་བེལ་ལྟ་གི་ལྟ་གི་ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་འདོན་དང་འགྲིག་གི་རེད་པ། མ་རེད་པས། རེད་པ། འོ་དེ་རེད། དེ་འདྲ་ཡིན་དུས་བཛྲ་གུ་རུ་དང་མ་ཎི་གཉིས་དེ་འདོན་དགོས། བཛྲ་གུ་རུ་འདོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཚོ་གིས་ང་ལ་དེ་ལུང་འདོན་ཟེར་དུས་དེ་རྒྱུ་མཚན་ཤེས་ཀྱི་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་མེད་ན་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད་ད། བོད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་མེད་ན་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་བཙུགས་མ་ཐུབ་པ་ལ་བརྟེན་ནས། དེ་ནས་མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་གིས་ལུང་བསྟན་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས། གུ་རུ་རིན་པོ་ཆེ་གིས་བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། དེ་ནས་རྫུ་འཕྲུལ་གྱི་སྒོ་ནས་དེ་ནས་ད་ཡུལ་ལྷ་གཞི་བདག་ཐམས་ཅད་དེ་ནས་བསྟན་སྲུང་ལ་ཕར་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ལ་ཕར་དམ་ལ་བཏགས་ནས། དེ་ནས་མི་ཐམས་ཅད་རང་བཞིན་གྱིས་དེ་ནས་བྱིན་གྱིས་བརླབས་སོང་། ལྷ་དང་འདྲེ་དང་མི་གསུམ་དེ་སྤྱོད་པ་གཅིག་པར་གདའ། ལུང་པ་དེ་ལ་ལྷ་གང་འདྲ་ཡོད་ན་འདྲེ་ཡང་དེ་འདྲ་པོ་ཡོད་རེད། མི་ཡང་དེ་འདྲ་པོ་ཡོད་རེད། ལྷ་འདྲེ་མི་གསུམ་སྤྱོད་ལམ་གཅིག་ཟེར། དེ་ནི་བོད་ཀྱི་ལྷ་འདྲེ་མི་གསུམ་དང་པོ་དཔེ་མ་སྲིད་པ་གི་རྩུབ་པོ་རེད། དེ་ཡིན་དུས་དེ་ནི་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། དེ་ནི་ཁོང་གིས་བོད་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ས་མ་རེད་གསུངས་ནས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་བཀའ་གནང་ནས། གུ་རུ་རིན་པོ་ཆེ་གདན་འདྲེན་ཞུ་མ་གཏོགས་ཁྱེད་ང་གཉིས་ཀྱིས་འཇོན་ས་མ་རེད་གསུངས་པ་རེད། དེ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཞུས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་པ་རེད། དེ་འདྲ་ཡིན་དུས་དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་རྒྱུ་དེ་རེད་ད། ད་གུ་རུ་རིན་པོ་ཆེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་ནས་ད་ལྟ་བཞུགས་ཡོད་རེད་ད། གུ་རུ་རིན་པོ་ཆེ་མྱ་ངན་ལས་འདས་ཡོད་མ་རེད། གུ་རུ་རིན་པོ་ཆེ་ད་ལྟ་གསོན་པོ་བཞུགས་ཡོད་རེད། དེ་ཡིན་དུས་ང་རང་ཚོ་གིས་གསོལ་བ་བཏབ་ན་མངོན་སུམ་དུ་ཕེབས་ཀྱི་རེད། ཕེབས་ནས་བྱིན་གྱིས་བརླབས་ཀྱི་རེད། འདི་ཟེར་ནས་དེ་ནས་སྔ་སོ་དེ་ན་ལ་ཕེབས་ཡོང་གི་རེད་ཟེར་གྱི་མེད་ད། རེད་བ། རྡོག་རྡོག་བྱས་ནས་ཕེབས་ཡོང་གི་རེད་ཟེར་གྱི་མེད་ད། སོ་སོར་བསོད་ནམས་ཡོད། དད་པ་ཡོད། ཡིད་ཆེས་ཡོད་ན་ཏན་ཏན་ཕེབས་ཀྱི་རེད་ད། རྨི་ལམ་ནང་ན་མཇལ་གྱི་རེད། མངོན་སུམ་དུ་ཡང་མཇལ་གྱི་རེད། ཡིན་ན་ཡང་དེ་དགོས་ཀྱི་མ་རེད། དེ་འདྲའི་མང་པོ་ངས་བཤད་ན་ཁྱེད་རང་ཚོ་ཡང་སེམས་པ་འཁྲུག་འགྲོ་གི་རེད། ད་གུ་རུ་རིན་པོ་ཆེ་ཕེབས་མ་སོང་བསམ་གྱི་རེད། རེད་བ། དེ་ཡིན་དུས་དེ་བཞག་ཞིག་རེད་བ། དེ་ཁྱེད་རང་ཚོ་སེམས་པ་རྣམ་པར་དག་པ་གི་སྨོན་ལམ་བརྒྱབ་ད་གུ་རུ་རིན་པོ་ཆེ་གིས་དེ་ནི་དད་པ་ཅན་གྱི་དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་གསུངས་པ་རེད། དད་པ་ཡོད་མཁན་གྱི་མི་ཅིག་འདུག་ན་ཟེར། ང་པད་མ་འབྱུང་གནས་གུ་རུ་རིན་པོ་ཆེ་ཁྱེད་རང་གི་སྒོ་ཁ་ལ་ང་ཉལ་བསྡད་ཡོད་གསུངས་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཚང་མ་གི་དད་ལྡན་མི་རེའི་མདུན་ལ་པད་འབྱུང་རེད་ཟེར། མི་རེ་རེ་གི་མདུན་ལ་གུ་རུ་རིན་པོ་ཆེ་རེ་རེ་བཞུགས་ཡོད་རེད། དད་པ་ཡོད་ན། དེ་འདྲ་ཡིན་དུས་བཛྲ་གུ་རུ་འདོན་ཡག་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། དེ་རྟག་པ་ལ་ཁྱེད་རང་ཚོ་འདོན་དང་། ཁྱེད་རང་ཚོ་ང་ལ་ལུང་འདོན་ཟེར་བའི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་དེ་མེད་ན་རྒྱུ་མཚན་གཞན་དག་གང་ཡོད་མི་ཤེས། རེད་བ། དེ་རེད། ད་མ་ཎི་འདོན་ཡག་དེ་དཔེ་གལ་ཆེན་པོ་རེད། མ་ཎི་དེ་ག་རེ་རེད་ཟེར་ན་སྤྱན་རས་གཟིགས་ཀྱི་སྙིང་པོ་རེད་བ། སྤྱན་རས་གཟིགས་ཀྱི་སྙིང་པོ། སྤྱན་རས་གཟིགས་དེ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཡབ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་ག་རེ་རེད་ཟེར་ན་དེ་ནི་སྙིང་རྗེ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་མེད་པ་ལ་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་མ་རེད་པ། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་བསམ་ན། སངས་རྒྱས་ཀྱི་གོ་འཕང་ཨེག་སི་ཌེན་ཊལ་ལི་རེད་བ། ཐོབ་དགོས་མ་བསམ་བཞིན་དུ་ལ་ཉི་མ་གཅིག་སངས་རྒྱས་གོ་འཕང་ཐོབ་ལྟ་བསྡད་ཀྱི་མ་རེད་བ། རེད་པ། སངས་རྒྱས་ཀྱི་གོ་འཕང་དེ་ཁོ་ལ་ཐོབ་ཡ་ཡིན་ན་ང་ལ་ནོར་ནས་ཐོབ་བསྡད་ཀྱི་མ་རེད་པ། ང་རང་གིས་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་བསམ་པའི་གི་བསམ་བློ་ཡོད་ན་དེ་ཐོབ་ཀྱི་རེད་པ། དེ་གཅིག་བྱས། དེ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་དེ་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་ག་འདྲས་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་གི་བསམ་བློ་དགོས་རེད། ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད། སེམས་ཅན་ཐམས་ཅད་ག་རེ་རེད་ན་རེད་བསམ་ན་ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཤེས་སོང་ཨ། ཐོབ་ཡ་ཁོ་རང་ཡོད་མ་རེད་ད། ག་རེ་རེད་ཟེར་ན། ཚད་མེད་པ་ཚད་ལས་འདས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད་པ། དེ་ནི་ཚད་ཡོད་མཁན་ང་རང་གི་དོན་དག་ང་རང་གི་དེ་ནི་ཁྱིམ་ཚང་གི་དོན་དག་ང་རང་གྲོགས་པོ་གི་དོན་དག་དེ་འདྲའི་གི་དོན་དག་ལ་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་ན་ག་པར་ཐོབ་ཀྱི་རེད། ཐོབ་ཀྱི་མ་རེད། ད་ཡག་པོ་དེ་འདྲ་ཡོང་ཡ་ཡོད་ཀྱི་རེད། ཕྱུག་པོ་ཆགས་ཡ་ཡོད་ཀྱི་རེད། དེ་ནི་དཔའ་བོ་ཆགས་ཡ་ཡོད་ཀྱི་རེད། མཁས་པ་ཆགས་ཡ་ཡོད་ཀྱི་རེད། དེ་ཚོ་ཆགས་ཡ་ཡོད་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་དུས་དེ་གི་སེམས་བསྐྱེད་དང་དམིགས་ཡུལ་དེ་ཡང་བླ་ན་མེད་པ་ཡང་དག་པ་ཅིག་དགོས་ཀྱི་རེད། དེ་སོང་དུས་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པའི་རྒྱུ་མཚན་དེ་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་བསམ་འགྲོ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་འཕགས་པ་སྤྱན་རས་གཟིགས་ཡིན་ན་ད་ཡུམ་དེ་སུ་ཡིན་ན་བསམ་གྱི་རེད་པ། ཨ་མ་དེ། ཨ་མ་དེ་དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་རེད། འོ། རྒྱལ་བ་ཐམས་ཅད་བསྐྱེད་པའི་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་དུས་ག་རེ་རེད་ཟེར་ན་སྟོང་པ་ཉིད་རེད། སྟོང་པ་ཉིད། དོན་དམ་སྟོང་ཉིད། ཁྱེད་རང་ཚོ་གི་སེམས་དེ་ད་ད་ལྟ་མི་རེ་རེ་གི་ཁོག་པ་ནང་ལ་སྡུག་བསྔལ་རེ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 ་ཁྱེར་ནས་བསྡད་ཡོད་ཀྱི་རེད། ད་ལྟས་ཟེར་ན་འདྲ་པ་ལྷོད་ལྷོད་ཟེར་བསྡད་ཤོག་ད། ཨ་ནི་ཕ་སྡུག་བསྔལ་དེ་ཚོ་གང་ག་ད་ལྟ་གནས་སྐབས་གཅིག་གི་རིང་ལ་temporarily འཇམ་ཏིང་ཏིང་བྱས་ནས་མེད་པ་འདྲ་ཅིག་ཡོང་གི་འདུག་བ། འདུག་བ། དེ་ག་རེ་རེད་ཟེར་ན། དོན་དམ་པའི་སྡུག་བསྔལ་ཟེར་མཁན་ཡོད་མ་རེད། སྡུག་བསྔལ་དེ་ངོ་མ་ཡོད་རེད། ཡིན་ན་ཡང་ཀུན་རྫོབ་ཀྱི་སྡུག་བསྔལ་རེད། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་མ་རེད། རང་གི་སེམས་དེ་དེ་ནི་སངས་རྒྱས་ཀྱི་ཐུགས་དང་གཉིས་སུ་མེད་པ་རེད། དེ་རང་གི་ནང་ལ་ཐོག་མ་ཡོད་རེད། འོ། ད་དེ་དེ་ནི་ངོ་ཤེས་པ་དེ་སྟོང་པ་ཉིད་རྟོགས་ནས་ངོ་ཤེས་དགོས་ན་མ་གཏོགས་ཀྱི་སྟོང་པ་ཉིད་མ་རྟོགས་ན་ངོ་ཤེས་ཀྱི་མ་རེད། ཤེས་སོང་། དེ་ནས་སྡུག་བསྔལ་ཐམས་ཅད་སྟོང་པར། སྡིག་པ་ཐམས་ཅད་སྟོང་པར་ཤེས་སོང་། དོན་དམ་པའི་སྡིག་པ་ཟེར་མཁན་ཅིག་ཡོད་མ་རེད། དོན་དམ་པའི་སྡུག་བསྔལ་ཟེར་མཁན་ཅིག་ཡོད་མ་རེད། ཀུན་རྫོབ་ཀྱི་སྡུག་བསྔལ་ཡོད་རེད། ཀུན་རྫོབ་ཀྱི་སྡིག་པ་ཡོད་རེད། དེ་ཡིན་དུས་སྡིག་པ་དག་ཡ་ཡོད་རེད། སྡིག་པ་ག་འདྲ་ཅིག་ཡིན་ན་ཡང་དག་ཡ་ཡོད་རེད། དོན་དམ་པའི་སྡིག་པ་ཡོད་མ་རེད་པ། ཀུན་རྫོབ་ཀྱི་སྡིག་པ་རེད་པ། འོ་དེ་རེད། དེ་ནི་དགེ་བ་ཡིན་ན་ཡང་དེ་རེད། བྱང་ཆུབ་ཀྱི་སེམས་མེད་ན། བྱང་ཆུབ་སེམས་བསྐྱེད་མེད་ན་དགེ་བ་ག་འདྲ་ཅིག་བསགས་ན་ཡང་དེ་ཀུན་རྫོབ་རེད། དེ་རྫོགས་ཡ་ཡོད་རེད། འདི་འདྲ་གསུངས་ཡོད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། གསུངས་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་བསྐྱེད་བྱེད་པའི་དགེ་བ་དེ། མཐར་ཐུག་གི་སེམས་བསྐྱེད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཟད་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དུས་འབྲས་བུ་མངོན་དུ་གྱུར་ཚར་བ་རེད། དེ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཡུམ་བྱས། དེ་ནས་འཕགས་པ་སྤྱན་རས་གཟིགས་ཡབ་བྱས། དེ་ད་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ། སྟོང་དང་སྙིང་རྗེ་ཟུང་དུ་འཇུག་པ་ཟེར་མཁན་དེ་རེད། འོ་ད་དེ་གི་ཆེད་དུ་བྱས་ནས་ཁྱེད་ཚོ་གིས་འདི་ང་ལ་ལུང་འདོན་ཟེར་གྱི་ཡོད་ཀྱི་རེད། ད་ངས་མང་པོ་རེད་སོང་། སྐད་ཆ་མང་པོ་ན་ཆོ་ཡོད་མ་རེད། ཁྱི་རྟག་པར་ཟུག་བསྡད་མཁན་བྱས་ན་མི་ཞེད་ཀྱི་མ་རེད། འོ། མཚམས་མཚམས་ཟུག་མཁན་བྱས་ན་ད་འདི་སོ་རྒྱག་མི་ཡོང་ངས་བསམ་གྱི་རེད། ད་དེ་ནི་ཏོག་ཙམ་དེ་ལ་དེ་ནི་མཐོང་བཞག་གི་རེད། ཤེས་སོང་ཨ། ངས་མང་པོ་བཤད་ན་ཡག་པོ་ཡོད་མ་རེད། ད་ཚུར་བསྡུས་ནས་བཤད་ཀྱི་ཡིན་ད། ད་ཁྱེད་རང་ཚོ་ཚང་མ་ཆོས་ཀྱི་སྙིང་པོ་དེ་བསམ་པ་བཟང་པོ་བྱས། རང་ལ་གནོད་པ་དང་གཞན་ལ་གནོད་པའི་གི་བསམ་མནོ་ལས་ཀ་སྐད་ཆ་དེ་ཚོ་གང་ག་ཕར་གཡུག་རང་གཞན་ཐམས་ཅད་ལ་ཕན་པ་ག་རེ་འདུག་ན་དེ་བྱས། དོན་དམ་པའི་གི་ཕན་པ་དེ་ནི་སངས་རྒྱས་ཀྱི་གོ་འཕང་མ་གཏོགས་ཡོད་མ་རེད། ཡིན་ན་ཡང་གནས་སྐབས་ཀྱི་ཕན་པ་ནི་ད་ག་རེ་ཕན་ཐོགས་ཐོགས་ཅིག་སོ་སོས་ག་རེ་ཤེས་ཤེས་ཅིག་བྱེད་ཡ་རེད། དེ་ཡིན་དུས་དེ་ཚོ་གང་ག་ཧུར་ཐག་པ་ཐག་བྱས། དེ་ནས་བྱང་ཆུབ་སེམས་བསྐྱེད་དེ་ད་རུང་ཡིན་ན་ཡང་ཁྱེད་རང་ཚོས་ཡག་པོ་སྦྱངས། ཁྱེད་རང་ཚོ་བླ་མ་ཡོད་ཀྱི་རེད་པ། དེ་ཚོའི་སྐུ་མདུན་བཅར་ནས་བྱང་ཆུབ་སེམས་བསྐྱེད་ཟེར་ག་རེ་ཟེར་གྱི་ཡོད། ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་དེ་ག་འདྲས་རེད་ཟེར། ངས་འདི་ནས་བཤད་བསྡད་པ་ཡིན་ཏེ་ཟང་ངེ་ཟིང་ངེ་བྱས་ནས་ཞེ་དྲག་གོ་གི་ཡོད་ས་མ་རེད། དེ་སོ་སོའི་བླ་མ་རྩ་ལ་ཁུ་སིམ་པོ་བྱས་ནས་བསྡད་ནས་རེད་བ། ཡག་པོ་བྱས་ཉན་དང་། དེ་ཤེས་སོང་ན་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་རྩ་བ་དེ་དེ་ནས་ཁྱེད་རང་ཚོ་ལ་ཐོབ་པ་རེད་ད། འོ་ཡ། ད་དེ་ཙམ་ཡིན། འོ་ཡ། ད་དང་པོ་དེ་ནས་གུ་རུ་རིན་པོ་ཆེ་གི་ད་བཛྲ་གུ་རུ། གུ་རུ་རིན་པོ་ཆེ་གི་གཟུངས་སྔགས་བཛྲ་གུ་རུ་འདོན་གྱི་ཡིན་ད། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཕྱིར། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དུས་གསུམ་སེམས་ཅན་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་འགྲོ་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བརྩོན་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དགེ་བ་འདི་ཡིས་མྱུར་དུ་བདག། མཚོ་སྐྱེས་རྡོ་རྗེ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་ངས་མ་ཎི་གི་ལུང་འདོན་གྱི་ཡིན་ད། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་སེར་འོད་ཟེར་ལྔ་ལྡན་འཕྲོས། དོན་ལྡན་ཐུགས་རྗེའི་སྤྱན་གྱིས་གཟིགས། ཕྱག་བཞི་དང་པོ་ཐལ་ཕྲེང་འཛིན། འོག་མས་ཤིང་ཕྲེང་པད་དཀར་བསྣམས། དར་དང་ལུང་བསྟན་བྱིན་གྱིས་རློབས། རི་དྭགས་པགས་པས་སྟོད་གཡོགས་གསོལ། འོད་དཔག་མེད་པས་དབུ་བརྒྱན་ཅིང་། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བསྟན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་སྐུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་སྣང་འཁྲུལ་ཤེས་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 ལྟ་ཞིང་ལུས་སྣང་འཕགས་པའི་སྐུ། འབོད་སྒྲ་ཡི་གེ་དྲུག་པའི། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། ད་ད་ཅི་ངས་སེམས་བསྐྱེད་ལབ་བསྡད་པ་ཡིན་པ། ད་ལྟ་བཛྲ་གུ་རུ་གི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ད་ལྟ་སྤྱན་རས་གཟིགས་ཀྱི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ཧ་གོ་སོང་ཡ། བཛྲ་གུ་རུ་རྗེས་ལ་ག་རེ་བྱས་པ་ཡིན་ཟེར་ན། དགེ་བ་འདི་ཡིས་མྱུར་དུ་བདག། དགེ་བ་འདི་ལ་བརྟེན་ནས་མྱུར་དུ་བདག་རང་མཚོ་སྐྱེས་རྡོ་རྗེ་གུ་རུ་རིན་པོ་ཆེ་བསྒྲུབས་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། ང་གུ་རུ་རིན་པོ་ཆེ་ལྟ་བུ་ཞིག་ཆགས་ནས་སེམས་ཅན་ཐམས་ཅད་གུ་རུ་རིན་པོ་ཆེ་ལྟ་བུའི་གོ་འཕང་ཐོབ་པར་ཤོག་ཟེར་ནས། དེ་སེམས་བསྐྱེད་དེ་རེད། ད་དེ་གི་སེམས་བསྐྱེད་དེ་ཤེས་སོང་ཨ། ད་སྤྱན་རས་གཟིགས་འདོན་པའི་སྐབས་སུ་ལ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། སྤྱན་རས་གཟིགས་ཀྱི་ས་ལ་འགོད་པར་ཤོག། སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཤེས་སོང་ཨ། འོ་དེ་རེད། རེད་ཡིན་ད། ཨ་ནི་དེ་ད་ཁྱེད་རང་ཚོ་ཚང་མས་ཀྱི་དེ་ནས་རྟག་པར་ལ་བཛྲ་གུ་རུ་དང་མ་ཎི་འདོན་པའི་གི་སྐབས་སུ་ལ་བསམ་བློ་དེ་འདྲ་བཏང་། ཡ། དེ་ནས་ད་སྤྱན་རས་གཟིགས་གཟུངས་སྔགས་འདོན་སོང་ཨ། དེ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལོ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། དེ་ནས་ཁོང་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་རེད། ཁོང་བོད་གངས་ཅན་ལྗོངས་ཀྱི་དེ་ནས་མི་ཐམས་ཅད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་བཤད་མ་དགོས་པ་རེད། ད་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་དེ་ནས་སྐྱབས་གནས་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་གནས་རེད། དེ་ནས་འཕགས་པ་སྤྱན་རས་གཟིགས་རེད། ད་ལྟ་ངས་ལབ་སོང་ཨ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས་ཟེར་དེ་ཡ་དེ་རེད། འདྲ་ཡིན་དུས་དེ་ཁོང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ། ཁོང་དགུང་ལོ་113། 115། ད་ཉེ་ཆར་ལ་120་ཟིན་གྱི་དེ་ཡ་ཐེངས་མ་གཅིག་གསུངས་སོང་། དེ་ཚོ་གསུངས་དུས་སྐབས་སུ་ལ་ད་113། 15་དེ་འདྲའི་བཞུགས་ཡག་གི་དེ་ནས་ཞལ་བཞེས་གནང་ཚར་བ་རེད། ཐེངས་མ་མང་པོ་གནང་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་བཞུགས་པའི་གི་ཆེད་དུ་ལ་ང་ཚོས་གི་སྨོན་ལམ་རྒྱག་དགོས་རེད། གསོལ་འདེབས་བྱེད་དགོས་རེད་གསུངས་ཨ། དེ་འདི་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གི་བརྒྱུད་ནས་ཡང་དེ་སྔ་བར་དུ་ལ་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དགུང་ལོ་90་ལ་ཕེབས་པའི་གི་དུས་ཚོད་འདི་གི་ཆེད་དུ་ལ་གདན་ས་འདི་དང་འདི་གི་ཡན་ལག་བཙུན་མའི་དགོན་པ་དང་མི་མང་དང་ཚང་མ་གི་སྒྲོལ་མ་འབུམ་ཐེར་རྒྱ་ཆེན་པོ་བསགས་ཡོད་རེད། ད་ཧ་ལམ་གྲུབ་ཚར་རེད། ད་ད་རེས་གྲུབ་པ་རེད། 2023་ནས་འགོ་བཙུགས་པ་རེད། དེ་ནས་ཁ་སང་ཟླ་བ་གཉིས་ཙམ་གྱི་རིང་ལ་ང་སྣ་སེལ་གྱི་མཚམས་བསྡད་པ་ཡིན། སྣ་སེལ་ལ་དེ་ནས་རྟ་མགྲིན་དང་རྡོ་རྗེ་ཕུར་པ་གི་མཚམས་བསྡད་པ་ཡིན། ད་སང་ཉིན་ནས་བཟུང་སྟེ་ཉི་མ་100་ལ་ང་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་སྒྲུབ་ཀྱི་མཚམས་བསྡད་ཀྱི་རེད། དེ་ཁོང་གི་ཞབས་བརྟན་རེད། དེ་འདྲ་ཡིན་དུས་ཁོང་གཙོ་བོ་བྱས་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་ཞབས་བརྟན་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་རེད། ཡིན་ན་ཡང་ཁོང་དགུང་ལོ་90་ལ་ཕེབས་ཀྱི་ཡོད་དུས་འདི་གི་སྐབས་ལ་ངས་བྱེད་ཡ་དེ་ཁོང་གི་ཞབས་བརྟན་རེད་ད། དེ་འདྲ་ཡིན་པས་ཨ་ནི་ཁྱེད་རང་ཚོ་ཚང་མས་གིས་ཀྱང་ཨ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་སོ་སོས་ཀྱི་བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས་རེད། དེ་ནས་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། ག་རེ་རེད་ཟེར་ན་བླ་མ་སྐུ་ཚེ་བརྟན་པའི་གི་གོ་ཆོད་པ་རེད་པ། དེ་བླ་མས་གི་ག་ཚད་གསུང་ག་ཚད་ཆོས་གནང་ན་ཡང་སོ་སོས་གི་དེ་ཉམས་ལེན་བྱེད་མ་ཐུབ་ན་དེ་ནས་བླ་མ་བཞུགས་མ་བཞུགས་ཡོད་མ་རེད། དེ་ཡིན་དུས་ར་ས་དེ་ནས་བླ་མས་གི་ད་ངས་གང་ཕན་ཐོགས་ས་མ་རེད་དགོངས་གི་རེད། དེ་འདྲས་ཡོང་ཉན་གི་མ་རེད་པ། དེ་ཡིན་དུས་བླ་མའི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ་སོ་སོས་གི་ཆོས་ཉམས་ལེན་བྱེད་དགོས། ཆོས་ཉམས་ལེན་བྱེད། བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས། ཤེས་སོང་ཨ།